ཨ་མའི་སྐད་ཀྱི་ནི་སློབ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་སློབ་ཚན་ཁྲིད་ཡ་དེ་ཨ་མའི་སྐད་གཉིས་པ་དེ་གི་སློབ་ཚན་20་གི་རྒྱབ་ལོགས་གི་བརྡ་སྤྲོད་ཀྱི་སྐོར་དེ་རེད། Grammaire ཟེར་ཡ་དེ་རེད། ཨོ་ཡ། དེ་ལ་ཡ། Les phrases hypothèques ཟེར་ཡ་དེ་རེད། Hypothétiques ཟེར་ཡ་དེ་རེད། Hypothèques ཟེར་ན། དོགས་པ་མཐའ་བཟུང་ཟེར་གི་རེད། བོད་སྐད་ཀྱི་དེ་ལ། གལ་ཏེ་ཟེར་ཡ་དེ་རེད། ད་རྡོག་རྡོག་བྱས་ན་གལ་ཏེ་ཟེར་ཡ་དེ་རེད། ད་གལ་ཏེ་ང་ཚོ་གཅིག་གཅིག་གཅིག་ཡིན་པ་ཡིན་ན། ང་ཚོ་སྔོན་མ་དང་དུ་ལུང་པ་ལ་ལབ་ཡ་ཞིག་ཡོད་རེད། གལ་ཏེ་ང་ཚོ་ཤ་མེད་པ་རེད་མ་ཤི་གྲོ་ཞིབ་ཡོད་ཡིན་ན། ཁྱིམ་མཚེས་ལ་ནི་ཚྭ་དེ་སུ་བླངས་ནི་མོག་མོག་བཟོས་ན་ཞིམ་པོ་ཡོད་རེད་ཟེར་ཡ་ཞིག་ཡོད་རེད། གལ་ཏེ་ཟེར་ཡ་དེ་དོན་དག་མེད་རྒྱུ་གི་སྐད་ཆ་ཞིག་རེད། དེ་བྱས་ཙང་རང་དངོས་ཡོད་མ་ཡིན་པ་གི་སྐད་ཆ་ཞིག་ལ་ད་གལ་ཏེ་ཟེར་དུས་སུ་འགྲིག་གི་རེད། འོ་ཡ། དུས་སུ་བྱས། Si on me propose d'habiter au palais de l'Élysée, je refuserai ཟེར་གི་རེད། དེ་ག་རེ་ཟེར་གི་ཟེར་ན། Palais de l'Élysée ཟེར་ན་ད་ང་ཚོ་གི་ཧྥ་རན་སི་གི་སྲིད་འཛིན་ཕོ་བྲང་། སྲིད་འཛིན་ཕོ་བྲང་རེད། བྱས་ཙང་གལ་ཏེ་ང་ལ་ཁྱེད་རང་སྲིད་འཛིན་ཕོ་བྲང་ནས་བསྡད་ལབ་པ་ཡིན་ནའང་ངས་དེ་ལ་མིན་ལབ་ས་རེད་ལབ་པ་རེད། ད་དེ་རྡོག་རྡོག་དྲང་མོ་བྱས་ན་དེ་ཡོང་གི་མ་རེད། ཡོང་གི་མ་རེད་དེ། ད་གལ་ཏེ་ཟེར་ཡ་དེ་དེ་འདྲ་ཞིག་ལ་གོ་གི་རེད་ཟེར་ཡ་རེད། La circonstance est si l'imparfait conditionnel présent ཟེར་ཡ་དེ་རེད། གལ་ཏེ་ཟེར་ཡ། si ཟེར་ཡ་དེ་l'imparfait འགྲོ་གི་རེད་ཟེར། L'imparfait ཡང་ན་conditionnel présent འགྲོ་གི་རེད་ཟེར་གོ། L'imparfait ཟེར་ན་འདས་པ་གི་འདས་པ་གི་འདས་པ་རེད། ནི་conditionnel présent ཟེར་ན་ཆ་རྐྱེན་དང་ལྡན་པའི་ངང་ནས་དེ་ད་ལྟ་བ་ལ་ཡང་འགྲོ་གི་ཡོད་རེད་ཟེར་ཡ་དེ་རེད། Dans cette phrase, il s'agit de quelque chose de non réel. Si ཟེར་གོ་ནོ་གི་འདི་ཡོད། ཚིག་གྲུབ་ཡོད་རྒྱུ། Si ད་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 ཟེར་སྐད་ཆ་དེ་ལབ་བཞག་ཡིན་ན། དེ་གི་ག་རེ་བསྟན་གི་ཡོད་རེད་ཟེར་ན། Il s'agit ཟེར་ན་དེ་བསྟན་གི་ཡོད་རེད། ག་རེ་བསྟན་གི་ཡོད་རེད་ཟེར་ན། Quelque chose de non réel། དེ་གི་ཚིག་གྲུབ་དེ་གི་ནང་གི་སྐད་ཆ་དེ་བདེན་པ་མ་ཡིན་པ་ཟིག་བསྟན་གི་ཡོད་རེད་ཟེར། Réel ཟེར་ན་དངོས་གནས་དྲང་གནས་ད་དངོས་གནས་མ་ཡིན་པ་ཟིག་བསྟན་གི་ཡོད་རེད་ཟེར། ད་དཔེ་བཞག་ན་ད་གི་གོང་གི་ང་ཚོ་ཤ་ཡོད་མ་རེད་མ་ཤི་གྲོ་ཞིབ་ཡོད་པ་ཡིན་ན་ཟེར་ཡ་ཅིག་ར། འོ་ད་དེ་ཚོ་དོན་དག་ཆོ་མེད་རྒྱུ་དངོས་གནས་མ་ཡིན་རྒྱུ། འོ་དེ་འདྲས་ཟིག་ལབ་གི་ཡོད་རེད། དེ་ཟེར་གི་ཡོད་རེད། Ni demain ni jamais, on ne se propose pas d'habiter à l'Élysée རེད། སང་ཉིན་འདྲ་ང་ཚོ་ཡོང་གི་མ་རེད། ག་དུས་ན་ར་དེ་Élysée ནས་ཁྱོད་སྡོད་དགོས་ཟེར་སུ་གང་གིས་ར་proposition ཁྱེད་རང་ལ་བསྡད་གི་ཡིན་པས་ཟེར་དུས་སུ་གདམ་ཀ་སྤྲད་གི་མ་རེད་ལབ་པ་རེད། On parle de irréel ཟེར། Réel ཟེར་ན་དངོས་གནས་རེད། Irréel ཟེར་ན་བདེན་པ་མ་ཡིན་པ་རེད། འོ། དེ་དུས་སྐབས་ལ་ང་ཚོ་གི་བདེན་པ་མ་ཡིན་པ་གི་རང་སྤྱི་བཏང་རྨི་ལམ་འདྲ་བོ་ད་ཅིག་གལ་ཏེ་དེ་འདྲ་ཟིག་ཡིན་པ་ཡིན་ན་ཟེར་ཡ་ཅིག་ད་ཅིག་སོ་སོ་གི་རྟོག་པ་རྟོག་འཆར་འདྲ་བོ། དེ་འདྲ་ཞིག་ལབ་གི་རེད་མ་གཏོགས་ངའི་འཚོ་བ་དེ་ལབ་གི་ཡོད་མ་རེད་ལབ་དེ་རེད། Voici deux autres exemples. འདི་ན་ད་དཔེ་བཞག་ན་དཔེ་བརྗོད་གཞན་པ་གཉིས་ཡོད། Si on vivait 150 ans, on pourrait faire mille choses intéressantes. Impossible. གལ་ཏེ་ང་རང་ཚོ་ལོ་150་ལ་བསྡད་ཨ་ཡིན་ན། དེ་ནས་ད་དོན་དག་འདྲ་མི་འདྲ་སྟོང་ཕྲག་ཁ་ཤས་སོ་སོ་སྣང་བ་ད་intéressant སོ་སོ་སྣང་བ་འགྲོ་ཡག་གི་ལས་ཀ་དེ་འདྲའི་སྟོང་ཕྲག་ཁ་ཤས་ང་ཚོ་ལས་ཐུབ་ཀྱི་རེད་ལབ་པ་རེད། བྱས་ཙང་ལོ་150་ར་བསྡད་ཀྱི་མ་རེད་ར། ལོ་150་བསྡད་ན་ད་ལས་ཀ་སྟོང་ཕྲག་མང་བོ་ལས་ཡོད་ནི་ཤེས་གི་མ་རེད། འདི་ཚོ་ཚང་མ་impossible རེད། མི་སྲིད་པ་རེད། བྱས་ཙང་འདི་གི་si ཟེར་ཡ་འདི་གི་ག་དུས་ཡིན་ན་ཅིག་ད་རང་ང་དེ་གི་སྐད་ཆ་སྐོར་ད་སོ་སོ་གི་རྟོག་པ་འདྲ་བོ་རྨི་ལམ་འདྲ་བོ་འོ་དེ་འདྲ་ཞིག་ལབ་གི་ཡོད་རེད། མི་སྲིད་པ་དག་དག་ལབ་གི་རེད་ཟེར་གི་ཡོད་རེད། Si j'étais toi, je refuserais cette proposition. Je ne serai jamais toi. གལ་ཏེ་ང་ཁྱེད་རང་ཡིན་པ་ཡིན་ན། ངས་ད་ལྟ་གི་གདམ་ཀ་སྤྲད་ཡ་དེ་ང་དགོས་གི་མིན་ཟེར་ལབ་གི་ཡིན་ལབ་རེད། ད་ནི་གུག་རྟགས་དེ་གི་ནང་ལ། ནམ་ཡང་ང་ཁྱོད་རང་གི་ལོག་ཐུབ་གི་མ་རེད། ཁྱོད་ཁྱོད་རེད། ང་ང་རེད། དེ་ནམ་ཡང་ཡོང་སྲིད་གི་མ་རེད་ལབ་དེ་རེད། Et si l'imparfait n'exprime pas le passé, il a une valeur de mode. སྤྱིར་བཏང་བཞེད་དེ་ཟེར་ཡ་ག་དུས་གསུམ་གི་ནང་གི་དུས་l'imparfait ཟེར་གི་རེད། ག་འདས་པ་གི་འདས་པ་རེད། ཡིན་ན་ཡང་འདི་གི་སྐབས་འདི་ནས་འདི་དུས་འདས་པ་བསྟན་གི་ཡོད་མ་རེད། འདི་ནས་ག་རེ་ཟེར་གི་འདུག་དུས་ཚོད་གི་ནང་གི་དུས་ཚོད་དམིགས་བསལ་བ་ཟིག་བསྟན་གི་ཡོད་རེད། འོ་དོ་ཟེར་གི་ཡོད་རེད། དེ་ནས་ད་le gérondif répondant à la question comment ཟེར་དེ་རེད། Gérondif ཟེར་ན། ང་ཚོ་གི་ཅིག་བཞིན། འགྲོ་བཞིན་བཞིན་ཟེར་གི་ནོ་གིན། བཤད་གིན་བཤད་གིན་འགྲོ་བཞིན་པ། འགྲོ་བཞིན་པའི་སྒང་ལ་ཟེར་ཡ་ཟེར་གི་ནོ་བཞིན་ཟེར་ཡ་དེ་རེད། དེ་ཧྥ་རན་སི་གི་ནང་gérondif ཟེར་གི་རེད། དེ་ག་འདྲས་ཁ་ཚང་ངོ་མ་ལབ་ཡིན་དེ། ཨང་། EN བྲིས་བཏང་ཡ་ར། དེ་གི་རྗེས་ལ་བྱ་ཚིག་ཅིག་ཡོང་ན་བྱ་ཚིག་དེ་གི་terminaison། རྒྱབ་ལོག་གི་མིང་ཚིག་དེ་གཉིས་མིང་ཚིག་དེ་ANT། ད་འདི་འདུག་བ། en discutant ཟེར་གི་འདུག་བ། En mangeant, en écoutant ཟེར་འདུག་བ། en ད་en ཅིག་ཅིག་ཅིག་en ད། དང་པོ་དེ་en བཞག་དེ་ནས་བྱ་ཚིག་ཟིག་བྱ་ཚིག་གི་མཐའ་མ་གི་ཡི་གེ་གསུམ་དེ་ANT བཞག་བཏང་ན། དེ་ལ་gérondif ཟེར་གི་རེད། Gérondif ཟེར་གི་རེད། ད་ང་ཚོ་འགྲོ་བཞིན་པའི་ཟ་བཞིན་པའི་སྒང་ལ་ཟེར་དེ་རེད། འོ་ཡ། ད་དཔེ་བཞག་ཡིན་ན། On finit par se comprendre ཟེར། ང་ཚོ་སྐད་ཆ་ལབ་གེ་ལབ་གེ་ནས་འདི་ཧ་གོ་བ་བྱེད་དགོས་ཟེར་ཡ་དེ་རེད། ཡང་སྐད་ཆ་གཞན་པ་ཚིག་ལབ་ཡ་ན་ལབ་སྟངས་ན། On finit par se comprendre en discutant ཟེར། ད་དོན་དག་འདི་ད་ང་ཚོ་ཧ་གོ་གི་མི་འདུག་ང་ཚོ་སྐད་ཆ་ལབ་གེ་ལབ་གེ་ནས་ག་འདྲས་ཟེར་འདི་འདྲས་ཟེར་ཕར་བཤད་ཕར་བཤད་ཚུར་བཤད་བྱས་བྱས་ཨ་ནི། ད་མཐའ་མ་དེ་ལ་ནི་དོན་དག་འདི་ཧ་གོ་གི་རེད་ཟེར་ཡ་དེ་རེད། བྱེད་གེ་བྱེད་གེ་ཟེར་ཡ་དེ་རེད། ད་ང་ཚོ་བཤད་གེ་བཤད་གེ་ཟེར་ཡ་དེ་རེད། En discutant ཟེར་ན་བཤད་གེ་བཤད་གེ་ནི་ཟེར་ཡ་དེ་རེད། བཤད་བཞིན། འོ་དེ་ལ་gérondif ཟེར་གི་རེད། ཏོག་ཙི་ཅི། ད་ནི་ད། Nous avons vu aux leçons 15 et 16 gérondif avec valeur de temps. ཁ་སང་སྔོན་མ་སློབ་ཚན་15དང་སློབ་ཚན་16གི་ནང་ལ་ད་ལྟ་གི་gérondif འདིའི་སྐོར་འདི་ང་ཚོ་ལབ་བཞག་ཡོད། ཁྱེད་ཚོ་ཡང་བསྐྱར་སོང་བ་དེ་ལྟོས་ར། དེ་ནང་ན་ཡོད་པ་རེད་ཟེར་ཡ་དེ་རེད། དཔེ་བཞག་པ་ཡིན་ན། En rentrant chez moi, j'ai rencontré une fille ཟེར་ཅིག་ཡོད་པ། ཁ་སང་སྔོན་མ་ལི་ཡོང་ནས་མོ་ཡོང་བ་རེད་ཟེར་ཡ་ཅིག་ལ་བུ་མོ་ཅིག་ལམ་ཁ་ནས་ཐུག་ཡོད་དེ་རེད། འོ་དེ་སློབ་ཚན་15་16གི་ནང་ན་ཡོད་པ་རེད། དེ་ལ་སོང་བ་བལྟས་དགོས་ཟེར་ཏེ། En rentrant ཟེར་ཡ་དེ་རེད། En rentrant chez moi ཟེར་ཡ་དེ་རེད། འོ་ཡ། དེ་ནས་voici une autre valeur de gérondif. Elle répond à la question comment ཟེར་ཡ་དེ་རེད། དེ་ནས་ད་ལྟ་གི་རེད་འདི་gérondif EN ANT གི་དེ་ལ་ཡང་གཞན་པ་ཞིག་ཡོད་རེད་ཟེར། དྲི་བ་གི་རྣམ་པ་གི་ཡོད་རྒྱུ་གཞན་པ་ཞིག་ཡོད་རེད་ཟེར་གི་རེད། On finit par se comprendre comment ཟེར། ང་ཚོ་འདི་དོན་དག་འདི་ཧ་གོ་ཡ་ལ་ག་འདྲས་བྱེད་དགོས་རེད། དེ་དུས་སུ་དྲི་བ་དྲིས་བཞག་དང་en discutant ཟེར། འོ་དེ་ལ་ལན་ད་ཅིག་ང་ཚོ་སྐད་ཆ་ལབ་གེ་ལབ་གེ་འཇག་གོ་དགོས་གི་རེད་ཟེར་ཡ་དེ་གི་ལན་དེ་རེད། En discutant ཟེར་ཡ་དེ་རེད་ཟེར་གི་ཡོད་རེད། Rappel, le sujet est le même dans les deux propositions. On discute, on finit par se comprendre. འོ་ད་ལྟ་གི་དཔེ་བརྗོད་དེ་མ་འདྲ་བ་གཉིས་རེད་དེ། དེ་གཉིས་ཆ་གི་ནང་གི་sujet བྱེད་པ་པོ། དེ་སྐད་ཆ་ཉིན་དེ་on ཟེར་ཡ་དེ་རེད། དེ་གཉིས་ཆ་གཅིག་པ་རེད། On discute ཟེར་གི་ན་རེ་འགྲིག་གི་རེད། On finit par se comprendre ཟེར་ན་འགྲིག་གི། གང་ལྟར་ཀྱང་འདི་གི་ནང་གི་བྱེད་པ་པོ་sujet ཟེར་ཡ་དེ་on རེད་ཟེར་གི་ཡོད་རེད། འདི་གཉིས་ཆ། ད་ནི་ད་rappel, la mise en relief à oral ཟེར་ཡ་དེ་རེད། སྐད་ཆ་ད་ནི་ད་འདི་oral ཟེར་ན་ཁ་སྐད་ཁ་ནས་སྐད་ཆ་བཤད་ཡ་ཞིག་དང་ཡང་ཡི་གེ་བྲིས་ཡ་ཞིག་མ་འདྲ་བ་གཉིས་ཡོད་རེད། འོ་ཁ་ནས་མར་ལབ་དུས་སྒང་ལ། Nous aussi on se parle. Vous le verrez, le marché ཟེར་དེ་རེད། འོ་ ནོ་སི་ཨོང་སི་པག་དུ་ཚེ་ང་རང་ཚོ་ཡིན་ན་ར་སྐད་ཆ་དེ་གི་ཕར་ས་ར་བཤད་གི་བ་རེད། ཁྱེད་རང་ཤོག་ར་མ་བཤད་ཤོག་ཁྱེད་རང་ཅིག་ལྟ་ད་ད་ཁྱེད་རང་མཐོང་གི་རེད་ཟེར་ཡ་དེ་རེད། Verrez ཟེར་ཡ་དེ་བ་མ་འོང་བ་རེད། འོ་ཁྱེད་རང་གི་མཐོང་གི་རེད་ཟེར། Marché ཨ་ཚོ་ཁྲོམ་ར་ཁྱོད་ཤོག་དེ་ར་ད་ང་ཚོ་གི་ར་དེ་གི་སྐད་ཆ་བཤད་གི་ཡོད་རེད། ཁྱེད་དེ་མཐོང་གི་རེད་ཟེར་ཡ་དེ་རེད། Le sujet ou le complément complément d'objet sont pris par un prénom. འོ་འདི་གི་སྐབས་ཀྱི་on ཟེར་ཡ་དེ་prénom རེད་ཟེར། ད་མིང་ཚབ་ང་ཚོ་ཟེར་ཡ་དེ་གི་ཚབ་གི་མིང་ཚབ་དེ་ལ་on ཟེར་གི་རེད་ཟེར་གི་ཡོད་རེད། དོ་སི་ཅི། ད་ནི་ད་rappelle la différence entre depuis et il y a ཟེར་ཡ་དེ་རེད། ཁོ་གཉིས་དེ་འདྲ་བོ་འདྲ་བོ་འདྲ་ཡོད་རེད། འདི་གཉིས་ཀྱི་ཁྱད་པར་ག་རེ་ཡིན་ད་དེ་ལབ་གི་ཡོད་རེད། Depuis ཟེར་ཡ་དང་il y a ཟེར་ཡ་དེ་གཉིས་ཀྱི་ཁྱད་པར་ཟེར་གི་རེད། Depuis, le fait ou l'événement continue dans le présent. Depuis ལབ་བཏང་ན། ལས་ཀ་དོན་དག་དེ་སྔོན་མ་སྔོན་མ་འགོ་བཙུགས་བྱས། ད་ལྟའང་མུ་མཐུད་དུ་མར་འགྲོ་བཞིན་པ་ཞིག་ཡིན་ན་ད་depuis ཟེར་གི་རེད་ཟེར་གི་ཡོད་རེད། དཔེ་བཞག་ན། J'habite à Bellevue depuis 38 ans. J'y habite toujours. དཔེ་བཞག་ན་དེ་རེད་ཟེར། ད་ང་སྦེལ་ཝི་ནས་ལོ་38ལ་བསྡད་བཞག་ཡིན། Depuis ཟེར་ན་ད་ལྟའང་ཁོ་ད་ག་རང་བཞིན་སྦེལ་ཝི་ལ་བསྡད་ཡོད་རེད། ད་ལྟ་མིན་རྟག་པར་ཐོག་སུ་བསྡད་ཡོད་རེད། ད་ལྟ་ནས་མར་འགྲོ་བཞིན་པ་རེད། ད་དེ་མཚམས་ཆད་ཡོད་མ་རེད། འོ་དེ་ན་ལ་depuis ཟེར་གི་རེད། དཔེ་བཞག་ན་ཁྱོད་ཧྥ་རན་སི་ལ་ནམ་ཡོང་བ་ཡིན་ཟེར་ན། ཁྱོད་ཧྥ་རན་སི་ནས་ད་ལྟ་བསྡད་ཡོད་རེད་ཟེར་ན། ང་ཧྥ་རན་སི་ནས་ལོ་10གི་སྔོན་ལ་ཡོང་། ད་ད་ལྟ་ད་རང་བསྡད་ཡོད་ཟེར་ན། J'habite à Paris en France depuis 10 ans, depuis 15 ans, depuis 20 ans. འོ་ད་ང་ཧྥ་རན་སི་ལ་ཡོང་ལོ་20འགོར་སོང་། ད་ལྟ་ར་མུ་མཐུད་དུ་འགྲོ་བཞིན་པ་ཡིན་ཟེར་ཡ་དེ་ལ་depuis ཟེར་དུས་སུ་ལབ་གི་རེད་ཟེར་ཡ་དེ་རེད། ད་ནི་il y a ཟེར་ཡ་དེ་ལ་on indique un moment précis dans le passé terminé. Il y a དེ་བཏང་ན་ཁྱོད་རང་གི་དུས་འདས་པ་འདས་ཟིན་རྒྱུ་གི་ད་མི་ཚེ་ནང་གི་དོན་དག་ཟིག་གཅིག་རང་གཅིག་དམིགས་སུ་བཀར་རེ་ལབ་དགོས་རེད། ཡིན་ནའང་དོན་དག་དེ་ཚར་ཚར་རྒྱུ་གི་དོན་དག་ཞིག་རེད། ད་ལྟ་དེ་ཡོད་པ་མ་རེད། ཚར་ཟིན་པ་རེད་ཟེར་གི་ཡོད་རེད། དེ་འདྲ་ཞིག་ལ་il y a ཟེར་དགོས་རེད་ཟེར། དཔེ་བཞག་ན། Je suis arrivé ici il y a 38 ans. Par exemple, le 13 septembre 1975 ཟེར་ཡ་དེ་རེད། ཁྱེད་རང་ག་དུས་འདི་ཧྥ་རན་སི་ལ་སླེབས་ཡ་ཡིན་ཟེར་ན། ང་འདིར་སླེབས་ཀྱི་ལོ་38འགྲོ་སོང་ཟེར་ཡ་དེ་རེད། ད་ལོ་38གི་ཡར་སྔོན་ལ་ཁྱོད་སླེབས་པ་རེད། དེ་ཚར་ཚར་རྒྱུ་གི་དོན་དག་ཞིག་རེད། 1975གི་ལོ་སླེབས་པ་རེད། ད་75ད་ལྟ་རྫོགས་ཚར་ཡོད་པ་མ་རེད། འོ་il y a ཟེར་ཡ་དེ་རེད། Il y a ཟེར་ཡ་དེ་ད་འདས་ཟིན་པ་གི་ནང་གི་ཆུ་ཚོད་ཟིག་གཅིག་དམིགས་སུ་བཀར་བཤད་དགོས་རེད། ཚར་ཟིན་པ་རེད། ཡིན་ན་ཡང་depuis ཟེར་ན་ད་ལྟ་ར་མར་འགྲོ་བཞིན་པ་རེད། Il y a ཡིན་ན་ཁོ་སྔོན་མ་ཚར་ཟིན་པ་རེད་ཟེར་གི་ཡོད་རེད། ད་ཁོ་གཉིས་ཁྱད་པར་དེ་རེད། ད་ནི་rappel superlatif. C'est le moins cher de Paris. Moins cher ཟེར་ན་ད་ཁོ་ཚོ་བསྡུར་གོ་ར་འདི་ལས་གོང་ཆེ་བ་འདུག་འདི་ལས་རིན་གོང་ཆུང་བ་འདུག་ཟེར་ཏེ། པ་རི་སི་ལ་བལྟས་ཡ་ཡིན་ན་དེ་གོང་ཆུང་བ་འདུག་ཟེར་དེ་རེད། ད་དེ་གི་གཞུག་གི་འདི་on ཟེར་དེ་རེད། Observez, on ཟེར་ཡ་འདི་ལ་དོན་དག་མང་ང་ཅིག་ཡོད་རེད་ཟེར་གོ་རེད། Pronom sujet ཟེར་དང་pronom tonique ཟེར་ཡ་ཟིག་གཉིས་ཡོད་རེད་ཟེར་གོ་རེད། ད་འདི་ད་ངས་ལབ་ཤེས་གི་མི་འདུག་ཁྱེད་རང་ཚོ་བལྟས་ན་ཧ་མ་གོ་བ་མི་འདུག Sujet ཟེར་ན་མིའི་བྱེད་པ་པོ་ཐད་ཀར་ལ་འཇུག་གི་ཡོད་རེད། Tonique ཟེར་ན། Pronom tonique ཟེར་ན་མིང་གི་ཚབ་ལ་འཇུག་གི་རེད། མིང་ཚབ་ལ་འགྲོ་གི་ཡོད་རེད། Pronom sujet ཟེར་ན་ད་བྱེད་པ་པོ་གི་མིང་དེ་ལ་འགྲོ་གི་ཡོད་རེད། ད་je, tu, elle, il, on, nous, vous, ils ཅང་ག་རེད། ད་དེ་ཧ་ལམ་མ་དགོས་པ་བྱེད། ད་ནི་il n'y a pas de pronom tonique qui correspond automatiquement au pronom sujet on ཟེར། On ཟེར་ཡ་དེ་sujet གི་ནང་འགྲོ་གི་བཞག་རེད། ཡིན་ན་ཡང་དེ་tonique གི་ནང་འགྲོ་གི་མ་རེད་ཟེར་ཡ་དེ་རེད། མིང་གི་ཚབ་ལ་འགྲོ་གི་མ་རེད་ཟེར། འགྲོ་གི་མ་རེད་ཟེར་ཡ་དེ་རེད། Quand on a le sens de nous, on utilise pronom tonique nous. ཨོ། Pronom tonique བེད་སྤྱོད་བཏང་དུས་སྒང་ལ། མིང་ཚབ་པོ་བེད་སྤྱོད་བཏང་དུས་སྒང་ལ། ང་ཚོས་nous ཟེར་བེད་སྤྱོད་བཏང་གི་མ་ཤེས། On ཟེར་བེད་སྤྱོད་བཏང་གི་མ་རེད་ཟེར་གི་རེད། དཔེ་བཞག་ན། On voudrait Vous inviter chez nous ཟེར། འོ་འདི་གི་སྐབས་ཀྱི་on ཟེར་ཡ་དེ་sujet རེད་ཟེར། sujet ད་བྱེད་པ་པོ་ཟེར་ཡ་དེ་རེད་བ། དེ་རེད་ཟེར། འདི་གི་སྐབས་ཀྱི་nous ཟེར་ཡ་དེ་མིང་ཚབ་རེད་ཟེར་གི་ཡོད་རེད། ད་ག་ནང་བཞིན་on propose à Thomas de venir avec nous ཟེར་ཡ་དེ་གི་དྲི་བ་རེད། དེ་གི་སྐབས་ཀྱི་nous ཟེར་ཡ་དེ་ད་prénom tonique རེད་ཟེར་གི་ཡོད་རེད། མིང་ཚབ་རེད་ཟེར་གི་ཡོད་རེད། ཡིན་ན་ཡང་on propose ཟེར་ཡ་གི་on དེ་བྱེད་པ་པོ་sujet ཟེར་ཡ་དེ་རེད་ཟེར་གི་ཡོད་རེད། དོ་ཚུལ་བཅས། ད་ནི་quand on a le sens de les gens, n'importe qui, on utilise notre pronom tonique soit. ཨོ་དེ་ནི་pronom soit ཟེར་ཡ་ཞིག་ཡང་ཡོད་རེད། soit ཟེར་ཡ་དེ་ཡང་མིང་གི་ཚབ་རེད། ང་ཚོ་གི་གཞན་པ་གི་མིང་ཚབ་ཟིག་on གི་ཁ་མ་དེ་ང་ཚོ་གི་soit ཟེར་ཡ་ཟིག་ཡང་བྲིས་གི་རེད། on ཟེར་ཡ་འདྲ་བོ་ཞིག་ཡོད་རེད། དེ་on ཟེར་ཡ་དེ་sujet བྱས་ཏེ་on གི་ཚབ་ལ་མིང་ཚབ་འགྲོ་དགོས་ན་soit ཟིག་བྲིས་གི་རེད་ཟེར་གི་ཡོད་རེད། དེ་བཞག་ན་en France, le dimanche, on dîne au restaurant ou on dîne chez soi ཟེར། དེ་ག་རེ་ཟེར་གི་འདུག་ཧྥ་རན་སི་ནས་dimanche ལ་ཟེར། གཟའ་ཉི་མ་ལ་ཟེར། on ཟེར། on ཟེར་ཡ་དེ་ཧྥ་རན་སི་མི་ཚང་མ་བཤད་གོ་རེད་མ་གཏོགས་ང་ཚོ་བཤད་གོ་མ་རེད། དེ་མི་ཚང་མ་གི་མིང་གི་ཚབ་རེད། on ཟེར། ང་ཚོ་གི་ཧྥ་རན་སི་གི་མི་དེ་ཚོ་གི་གཅིག་གཅིག་ནི་མགྲོན་ཁང་ལ་ཟ་ཁང་ལ་ཟ་མ་ཟ་གི་རེད། དེ་མིན་ན་སོ་སོའི་ནང་ལ་ཟ་མ་ཟ་གི་རེད་ཟེར་དེ་རེད། chez soi ཟེར་དེ་སོ་སོ་གི་ནང་ཟེར་དེ་རེད། soi དེ་སོ་སོ་ཟེར་དེ་རེད། chez soi དེ་ན་སོ་སོ་གི་ནང་ཟེར་དེ་རེད། ད་ནི་allez, on s'en va ཟེར། ང་ཚོ་འགྲོ་དགོས་ཟེར། on rentre chez soi ཟེར། ད་ནི་ག་རེ་ཟེར་དགོས་འདུག་ན་ད་འགྲོ་དགོས་ཟེར། rentre ཟེར་ན་ནང་ལ་ལོག་དགོས་ཟེར་ཡ་དེ་རེད། chez soi ཟེར་ན་སོ་སོ་གི་ནང་ལ། ད་ང་ཚོ་ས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 ོ་གི་ནང་ལ་ལོག་འགྲོ་ཟེར་ཡ་དེ་རེད། ཡ་soi ཟེར་ཡ་དེ་གི་སོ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 ་ཟེར་ཡ་དེ་མཚོན་གི་ཡོད་རེད། ད་on གི་མིང་ཚབ་རེད། ད་ནི་chacun rentre chez soi ཟེར། ད་ཚང་མ་ཟེར་གི་ད་དེ་གཉིས་དོན་དག་གཅིག་པ་རེད་ཟེར་གི། ཚང་མ་སོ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 ་གི་ནང་ལ་ལོག་འགྲོ་ཟེར་ཡ་གི་དོན་དག་དེ་རེད་ཟེར་གི་ཡོད་རེད། ནི་ཡ་ཐུགས་རྗེ་ཆེ།